དེ་གི་དེ་སྔ་ན་དེ་ཚོ་རྒྱ་གི་གཅིག་གཉིས་རེ་ཡོང་ནས་བོད་གི་ཡི་གེ་གི་བྱ་བ་ལས་ནས་ང་ཚོའི་ས་ན་དེ་རིགས་ཀྱི་དེ་དང་འདི་མི་ཤེས་ནི། ཁིར་ཆོ་དེ་དེ་གི་གྲོ་པ་ཤེར་སྒོ་གི་ཞབས་ན་གྲོ་དེ་ཐོག་བ་འཇོག་རྒྱུ་ཤེར་སྒོ་གི་ཞབས་བ་དེར་འདི་ཆོ་བྲིས་བཏང་ནས་བཞག་ནས་དེ་ཡི་གེ་འབྲི་ཞོར་དེ་ངོ་སྟེ་གི་འབྲི་གི་དེ་ཀློག་མི་ཡོང་ནི་རེད། དེ་མོ་རེད། ཨ་ཆོ་དེ་མོ་ཡི་གོ་དུ་མ་རེད། ཀློག་བཟང་དང་ཀློག་ཁ་ར་མ་ར་བཟང་དང་འདི་ཆགས་ནི་རེད། ན་ནིང་རིག་གནས་གསར་བརྗེའི་ནང་ན་འདི་མེད་ནི་བཏང་ནས་འདིའི་ཆུ་བོ་ཅབ་གི་ལ་ཁུ་རོ་མི་མི་དགོས་ནི་བཏང་ནི་ཡང་ཚུར་ར་བསྐྱར་གསོ་ཡི་དེ་ཐག་སོ་ཡང་གསར་འགྱུར་ཁང་གི་བསྒྱུར་ནི་སོ་དེ་རྒྱུས་མེད་ནི། ཤེས་ཡོན་དམའ་མོ་དེ་གའི་ཟག་མ་ཟེར་རིགས་པའི་ཡང་དེ་མདུན་ཅོག་ཐོག་གི་ཤེར་སྒོའི་བྱ་བ་ཧ་ར་འདི་ཆོ་བྲིས་བཏང་ནས་བཞག་ནས་འདི་རིགས་ལྟ་ཞོར་ལྟ་ཞོར་གི་འགྲོ། ད་ཁྱེད་ཆོ་དེ་མོ་སྡུག་ཐུག་ཏུ་མ་ལུས་ད། ས་དེ་ས་སི་ཀ་བ་ད་དྲག་ཏུ་ང་འདི་ན་མ་ར་ལ་འདི་ཨ་ཏང་ཐར་ཏེ་མེད་ཐར་འདི་ཏང་རབ་ད་བྱ་བ་ཅིག་ན་ལ་ཉི་ན་རང་དབང་ཅབ་ཅིག་བཏང་ན་ད་སེམས་མ་བྱུང་སོང་ན་བ་གི་མང་ངས་ཁྱེད་ཆོ་དེ་མོ་མ་ཡེ་དེ། ད་ལྟ་བཤད་ནས། ད་དེ་རེད། དེའི་དང་སུ་གི་ད་འདི་མན་ཆོད་ནས་བསླབ་སྟོན་དེ་རྣམས་རྣམ་དབྱེ་གཉིས་པ་ལུས་སུ་བྱ་བ་ལ་འཇུག་ཚུལ་གྱི་དཔེ་བརྗོད་བཞག་རྒྱུ་རེད། ད་བསླབ་སྟོན་རྣམ་པ་དེའི་འཕྲོ་ཟིག་གི་ལྔ་བོ་དེ་རིམ་པ་བཞིན་དུ་དེའི་འཕྲོ་རྣམ་དབྱེ་གཉིས་པ་ལུས་སུ་བྱ་བ་ལ་འཇུག་ཚུལ་ཟེར། ད་འདི་ནས་བཟུང་སྟེ་རྣམ་དབྱེ་ཆེ་བོ་ཁྱད་པར་དུ་སུམ་རྟགས་ཀྱི་ནང་གི་30་པའི་ནང་གི་སྙིང་བོ་དེ་གི་དཀའ་ཚེགས། ད་གནས་སྐབས་བ་དཀའ་རྒྱུ་དེ་ནི་འདང་རྒྱབ་གི་རྒྱབ་གི་སེམས་འཇོག་རྒྱུ་འདྲ་འདྲ་ད་མཐར་ཕྱིན་རྒྱུ་མེད་ནི་འདྲ་འདྲ་དེ་མོ་ཟིག་ཡིན། བསླབ་སྟོན་དེ་རྣམས་རྣམ་དབྱེ་གཉིས་པ་ལུས་སུ་བྱ་བར་འཇུག་ཚུལ། རྣམ་དབྱེ་གཉིས་པ་སྦྱར་སའི་གཞི་དེ་ལ་བྱ་བ་གཞན་ཞིག་བྱས་པའམ་བྱེད་བཞིན་པ་དང་། བྱེད་འགྱུར་གང་རུང་སྟོན་པ་ཞིག་དགོས་ཏེ། དེའི་དཔེར་ན། གཡས་སུ་ཉལ་ཞེས་པའི་གཡས་བྱ་བ་བྱེད་སའི་གཞི་དང་། ཉལ་བ་ནི་གཞི་དེ་ལ་བྱེད་པའི་བྱ་བ་ཡིན་པར་རྣམ་དབྱེ་སུ་ཡིག་གི་གོ་བ་ལྟ་བུ་ཟེར། རྣམ་དབྱེ་སུ་ཡིག་མེད་ན་གཡས་ཉལ་ཞེས་བརྗོད་དགོས་ལ། གཡས་ཉལ་བའི་གཞི་ཡིན་པར་མི་གོ་བར་ཉལ་བ་བོ་གོ་བར་འགྱུར་རོ། དེ་བཞིན་དུ་ཤར་དུ་འགྲོ་ཞེས་པར་ཤར་གཞི་དང་དེ་ལ་འགྲོ་བའི་བྱ་བ་བྱེད་པ་གོ་བ་རྣམ་དབྱེ་དུ་ཡིག་གི་ནུས་པ་ཡིན་ལ། རྣམ་དབྱེ་གཉིས་པའི་དབྱེ་རྒྱུ་ཡང་བྱ་བའི་གཞི་དང་བྱ་བ་གཉིས་སོ་སོར་ཕྱེ་ནས་གོ་བར་བྱེད་པ་ཡིན་པར་ཡིན་སྙམ་ཟེར་བ་གི་དེ་འདི་ན་ཡིན། བྱེད་པ་ཟེར་རྒྱུ་བར་ངེས་འདི་ཚེག་གཉིས་ཤོར་དོག་ཨ་ཆུ་དཔར་མ་གཅིག་རྒྱུ་རེད། ཡིན་མིན་ཆི་གོ་མིན་ད། ཚེག་གཉིས་འོག་གི་དུ་མར་གོ་གི། དེ་དེ་མོ་ཟེར། ཡིན་སྙམ་ཟེར་འོག་གི་ད་དུ་མོ་ཟེར་ཡ། ད་གཡས་སུ་ཉལ་ཟེར་གོ་ནོ་འདི་སི་ཏུ་སང་གི་ཁོང་གི་གོ་བ་ལས་སུ་གི། འདི་རྣམ་དབྱེ་བདུན་པ་གནས་གཞི་རེད། དེ་ན་ཡོད་ནོ་གོ་གི། གཡས་ཐ་ར་ཉལ་ནི་ད་ཡོད་ནོ་གོ་གི་མ་གཏོགས་དེ་མིན་མི་གོ་གི་ཟེར་ཁོང་རིག་གི་དེ་མོ་སོང་ནི་རེད་ད། འདི་བྱ་བ་ཟིག་ག་གོ་གོ་དེ་ར་གཡས་སུ་ཉལ་ཟེར་གོ། ལམ་རིམ་ཆེན་མོ་ནང་ན་ཞི་གནས་ཀྱི་ཚོགས་ཟེར་གྱི་ཟེར་བཤད་པ་ཟིག་ཡོད་ནི། ཞི་གནས་ཀྱི་ཚོགས་གི་ཐ་སོ་ན་ཆེ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་ཟེར་གྱི་བྱ་བ་བཞི་བྱ་བོ་ནི། འགྲོ་ཟེར་གོ་འདུག་དུ་མྱི་དེ་དེ་རིང་འདུག་ཟིག་གི་བསྡད་བཏང་ན། དགེ་སློང་སྒོམ་རྒྱག་ནོ་སོང་ན་དེ་འཕྲོ་ཁོང་མི་བདེ་གི་ཡོང་ནི་རེད། དེ་གི་དེ་ཁོང་བ་འདི་མོ་སྤྱོད་ལམ་བཞི་བསྡད་ཟེར་བཏང་ནོ་ཧར་འགྱོ་ཚུར་འགྱོ་ཡི་དགོ་དང་། ཧར་འགྱོ་ཚུར་འགྱོ་ཕྱི་སོ་སོ་སོང་ནི་ཅི་གའི་ཁམས་སང་ཡིན་འགྱོ་དགོ་དང་། འགྱོ་དགོ་དང་། དེ་མྱིང་འགྲོ་ཟེར་དང་དེ་བྱ་བ་ཟེར། འཆག་ཟེར་དང་དེ་དཔེར་ན་སྤྱོད་ལམ་བཞི་བྱུང་གི་ཁང་བ་དེ་ཁང་བ་ཆུང་ཆུང་རེ་དགེ་སློང་རེ་རེ་ཡོད། དེའི་ནང་གི་མཚམས་མཚམས་པ་ཡར་ལོངས་ནས་ཧར་འགྱོ་ཚུར་འགྱོ་ཡིན་ནི། གོམ་པ་ཆ་རེ་ཧར་ར་སྤོས། གོམ་པ་ཆ་རེ་ཚུར་ར་སྤོས། དེ་ཡང་འཆག་ཟེར་ནི་རེད། འཆག་ག་འགྲོ་འཆག་ཟེར། དེ་སུ་བྱ་བ་ཟེར། ཉལ་ཟེར་དང་ནི་ཉལ་དུས་ཆི་རེད་གོ་ཟེར་དང་ན་རང་ཐོག་ཐོག་གི་ཉལ་ནི་འདུག་ཆོག་གི་མ་རེད། དེ་ཚོ་ཟིག་གི་ལག་པ་གཡས་པ་ཞབས་པ་བཞག་དེ་ཟིག་ལག་པ་འདི་འཇམ་པའི་ལག་པ་བསྟན། ལག་གཡས་པའི་ཐོག་ཏུ་ལག་གཡོན་པ་བཞག་ལག་པ་འདི་ས་ཕྱི་མགོ་མ་ར་བཞག་འདི་ནི་དེ་ཚོ་ཟིག་གི་ཉལ་དགོ་གི། དེ་ཉལ་ནུ་བྱ་བ་དེ་ཡི་ཉལ་ཟིག་གི། དེ་ཉལ་ནི་ཉལ་སོང་དེ་ཐ་ཉལ་སྟངས་དེ་ཐ་སོ་བསྡད་བཏང་ནི་རེད་མ་གཏོགས་དེ་བྱ་བ་དེ་བྱས་ནི་ཉལ་དགོ་གི། དེ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་ཟེར་རྒྱུ་དེ། དེ་ཚོ་མདོ་ན་ཡོད་ནི་རེད་ད། ལམ་རིམ་ཆེན་མོ་ན་ཡོད་ནི་རེད་ད། བྱ་བ་གང་དང་གང་ཡིན་ནི། འདིའི་ཐབས་སུ་གཡས་སུ་ཉལ་ཟེར་གོ་དུས་དུ་བྱ་གོ་ནི་རེད་ཡ། གཡས་ཕྱོགས་ས་ཧ་ར་འདི་རིགས་ཉལ་དགོ། གཡས་ཕྱོགས་ས་ཉལ་དུས་ཐ་སོ་འདི་ཡིན་ནི་ཉལ་ཚུལ་དུ་བྱ་ནི་བྱ་བ་དུ་བྱ་གོ་ནི། དེ་གི་གྲྭ་སྟེ་རིན་ཆེན་དོན་གྲུབ་དུ་དགེ་བཤེས་ཆེན་པོ་ཡིན་ནི་རེད། གཞུང་ལུགས་མང་བོ་སྦྱོང་ནི་རེད། ཁོང་རིག་གི་དུ་སོ་དང་རྒྱབ་ནི་གཡས་སུ་ཉལ་ཟེར་གོ་ནོ་གཉིས་པ་ལུས་སུ་བྱ་བ་བཞག་བཏང་ནི་རེད། སི་ཏུ་སང་མཚན་ཉིད་ར་མ་སྦྱངས་ནི་འདྲ་འདྲ་བོ། གྲྭ་ས་ར་མ་བཞུགས་ནི་འདྲ་འདྲ་བོ་ཡིན་ནི་རེད། ཁོང་རང་གི་ཐུགས་ཀ་ཡིད་སུ་ཉར་ཟིག་བཏང་ན། ཨོ་དེ་ཉ་དོ་ནོ་རོ་མོ་འདི་པ་འདི་ཕྱིར་ཨ་ཙི་ཐུགས་ཀ་དགོངས་བཏང་ནི་རེད། ད་རང་གི་ཐུགས་ཀ་དགོངས་སུ་དེ་མོ་དེ་ཡིན་ཀྱང་འདིའི་ཐང་སོ་འགྲོ་འཆག་ཉལ་འདུག་གི་བྱ་བ་བཞི་བོ་ནང་གི་ཡིད་སུ་ཉལ་ཞེས་པ་བྱ་བ་བྱེད་གོ་ནོ་གི་དེ་གི་དེ་ཡིད་སུ་ཉལ་ཟེར་གོ་ནོ་དེ། དེ་གཉིས་པ་ལུས་སུ་བྱ་བ་ཡིན་ཟེར་གོ། གཉིས་པ་ལུས་སུ་བྱ་བ་ཆི་རིགས་རེད་ཟེར་བཏང་ན། ཡིད་དེ་བྱ་བ་བྱེད་སའི་གཞི་རེད། བྱ་བ་བྱེད་སའི་གཞི་རེད། དེའི་ཐོག་བྱ་བ་ཆི་ཟིག་བྱེད་དགོས་ཟེར་བཏང་ན། ཉལ་བའི་བྱ་བ་བྱེད་དགོས། ཡིད་ཕྱོགས་ས་ཉལ་བའི་བྱ་བ་བྱེད་དགོས། ཡ། གཞི་དེ་ལ་ཉལ་བའི་བྱ་བ་བྱེད་རྒྱུ་དེ་ཆི་ཟིག་གི་སྟོན་དགོས་གི་ཟེར་བཏང་ན། ཡིད་སུ་ཟེར་གོ་ནོ་ས་ཞབས་ཀྱུ་སུ་དེ་གི་སྟོན་དགོས་གི་ཟེར་རྒྱུ་རེད། དེ་མེད་ན་ཡིད་ཉལ་ཟེར་བཏང་ན་ཡིད་ཁུར་ཀ་ཉལ་ནོ་བ་ལོག་འགྱོ་དེར་ད། དེ་གི་དེའི་ཉལ་ས་བོ་ད། དེ་ཉལ་སའི་གཞི་དེ་ར་ཉལ་བའི་བྱ་བ་གཉིས་ཀ་ཁྱད་པར་འབྱེད་མི་ཐུབ་ནི་རེད། དེ་གི་དེའི་བར་རྣམ་དབྱེ་ཟེར་རྒྱུ་རྣམ་པར་དབྱེ་རྒྱུ་དེ་སོ་སོ་བཞག་བཏང་དུས་ད་སོ་ད་གཉིས་ཀ་སོ་སོར་ཤེས་བཏང་ནི་རེད། དེ་གི་རྣམ་དབྱེ་ཟེར་རྒྱུ་གོ་རྒྱུ་ཟིག་ཡོད་བཏང་ནི་རེད། རྣམ་དབྱེ་མེད་ན་མི་ཆོག་ནོ་བ་དེ་གི་ཤེས་བཏང་ནི་རེད། ཡིད་ཉལ་ཟེར་བཏང་ན་དེ་འཕྲོ་ཟིག་གི་ཡིད་ཁུར་ཀ་ཉལ་ནོ་ལོག་འགྱོ་ནི་དེ་གོ་དགོས་དང་། དེ་བཞིན་དུ་ཤར་དུ་འགྲོ་ཟེར་བཏང་ན། ཤར་དུ་འགྲོ་ཟེར་བཏང་ན། ཤར་དུ་འགྲོ་སའི་དེ་འཕྲོ་ཟིག་གི་བྱ་བ་བྱེད་སའི་གཞི་རེད། འགྲོ་བ་དེ་བྱ་བ་རེད། ཡ། དེ་གཉིས་ཀ་བར་གི་དེ་འཕྲོ་བྱ་བ་བྱེད་སའི་གཞི་དང་བྱ་བ་གཉིས་ཀ་ཁྱད་པར་འབྱེད་བྱེད་ལ་དེའི་བར་དུ་སྒྲ་དང་ཡང་དུ་སྒྲ་དེ་མེད་ན། བྱ་བ་བྱེད་སའི་གཞི་ཤར་དང་། དེ་ལ་འགྲོ་བའི་བྱ་བ་བྱེད་པ་གཉིས་ཀ་ཁ་ཁ་གོ་ཐུབ་ནི་མ་རེད། དེ་མེད་ཟིག་གི་ཤར་འགྲོ་ཟེར་བཏང་ནས་ཤར་ཁུར་ཀ་འགྱོ་ནོ་ལོག་སོང་ནས་ད། དེ་གི་དོན་དག་དེ་ཁ་ཁ་ལོག་སོང་ནས། ད་དེ་བཞིན་དུ་ང་ཤར་དུ་འགྲོ་ཟེར་བཏང་ན། དེའི་དུ་སྒྲ་གི་དབང་གིས་པེ་ཅིན་དུ་འགྲོ་ཟེར་བཏང་ན། ཡ། དེ་ང་སློབ་ཁང་ནང་དུ་འགྲོ་ཟེར་བཏང་ན། ཡ། དེའི་དུ་སྒྲ་དེ་རྣམ་དབྱེ་གཉིས་པ་ལུས་སུ་བྱ་བ་རེད། དཔེར་འཇོག་རྒྱུ་ཟིག་གི་རྣམ་དབྱེ་ལུས་སུ་བྱ་བ་གི་དབྱེ་རྒྱུ་དེ་བྱ་བའི་གཞི་དང་བྱ་བ་གཉིས་ཀ་སོ་སོར་དབྱེ་དགོས་ནོ་གི་དེ་མོ་ཟིག་གོ་བཏང་ནི་རེད། རྣམ་དབྱེ་གཉིས་པ་ད་རགས་རིམ་ཟིག་བཏང་ན་ད། བྱ་བ་བྱེད་སའི་གཞི་དེ་དེ་མོ་ཟིག་རེད། ད་འདི་དེ་མོ་ཟིག་ནི་རེད། ད་འདི་གླེང་བཤད་འདྲ་འགྲོ་ཡི་ངས་འདི་ངོ་མ་ར་བཤད་ནི་རེད་མ་གཏོགས་ངང་གི་སུམ་རྟགས་སོ་ན་འདི་མོ་ཡི་གླེང་བཤད་ཡི་མ་དགོས་ནི་རེད། ད་དེ་གི་དེ་མོ་ཟིག་རེད། དེ་ཡིད་ཉལ་དེ་དེ་རེད། ད་རྣམ་དབྱེ་སུ་ཡིག་མེད་ན་ཡིད་ཉལ་ཞེས་བརྗོད་དགོས་ལ། ཡིད་ཉལ་བའི་གཞི་ཡིན་པར་མི་གོ་བར་ཉལ་བ་བོར་གོ་བར་འགྱུར་རོ། དེ་བཞིན་དུ་ཤར་དུ་འགྲོ་ཞེས་པར་ཤར་གཞི་དང་དེ་ལ་འགྲོ་བའི་བྱ་བ་བྱེད་པ་གོ་བ་རྣམ་དབྱེ་དུ་ཡིག་གི་ནུས་པ་ཡིན་ལ། རྣམ་དབྱེ་གཉིས་པའི་རྣམ་པར་དབྱེ་རྒྱུ་ཡང་བྱ་བའི་གཞི་དང་བྱ་བ་གཉིས་སོ་སོར་ཕྱེ་སྟེ་གོ་བར་བྱེད་པ་ཡིན་པར་སྙམ་ཟེར་དང་ངས་དེ་བསམ་གི་ཟེར་ནི་ད་ལྟ་ཡི་བསམ་གི་ཟེར་ད་དེ་རེད་ཟེར། ཚང་མས་དེ་ཟེར་ནས་དེང་སང་དེ། དཔེར་ན། རྗེས་འཇུག་སིའི་རྗེས་སུ་སུ་ཡིག་ཡོང་བའི་དཔེ་རྣམ་དབྱེ་ཟེར་གོ། ད་འདི་རེད། དེ་རྣམ་དབྱེ་ཟེར་གོ་གི། གཉིས་པ་ནི་འདི་རེད། ད་ས་གི་མདུན་ན་སུ་ཡོང་ནི་དཔེ། དབུས་སུ་འགྲོ་ཟེར་དང་ད་ཁྱོད་དེ་ལྷ་ས་དེ་དབུས་ཟེར་གྱི་རེད། དེ་ལྷ་ས་ཡན་ཆོད་དེ་གཙང་ཟེར་གྱི་རེད། དེ་གི་ལྷ་ས་མིན་ནོ་དེ་ཁམས་ཆབ་མདོ་མན་ཆོད་པོ་དེ་ཁམས་ཟེར་གྱི་རེད། བོད་དེ་བོད་ཡུལ་དེ་དབུས་གཙང་ཁམས་གསུམ་ཟེར་གྱི་རེད། དབུས་གཙང་ཁམས་གསུམ་ཟེར་ནས་དེ་མོ་བཤད་ཀྱི་རེད། བོད་ཡུལ་དེ་ཆོལ་ཁ་གསུམ་ཡོད་ནི་རེད། དབུས་གཙང་གཉིས་ཀ་སྔོན་ན་ཆོས་དར་ས་ཡོད་ནོ་དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་གྱི་རེད། དེ་མདོ་ཁམས་དེ་སྟོད་སྨད་གཉིས་ཡོད་ནི་རེད། ཆུ་བར་ཁམས་ཀྱི་ཁམས་དེ་ཁམས་ཕྱོགས་འདི་དེ་འཕྲོ་མྱི་ཧ་ཏར་གི་དེ་འཕྲོ་བཟོ་ལྟ་ཅི་མྱི་རང་ང་ཤར་ས་འདྲ་རེད་འདིར། ད་མྱི་ཆེ་སྐྱེ་ས་དེ་ཡིན་ནི་རེད། དེ་གི་དེ་མདོ་སྟོད་མིའི་ཆོལ་ཁ་ཟེར། མྱིའི་ཆོལ་ཁ་ཟེར། མདོ་སྨད་དུ་རྟ་ཡི་དཔའ་རྟ་ཆེ་སྐྱེ་ས་ཟེར་ནི་རེད། མདོ་སྟོད་དེ་རྟ་ད་ལི་རྡོ་ལེ་ཐོག་གཏོང་གི་ཡོད་མ་དཔེ། དེའི་རྟ་ཆེ་སྐྱེ་ས་ཟེར། མདོ་སྨད་དུ་རྟའི་ཆོལ་ཁ་ཟེར་དང་བོད་ཆོལ་ཁ་གསུམ་པོ་དེ་རེད། དེའི་ནང་གི་འདིའི་ནང་གི་དབུས་གཙང་གཉིས་སུ་ཕྱེ་བའི་དབུས་དེ་གོ་དགོས་སོང་ནི་རེད། འདི་དབུས་སུ་འགྲོ་ཟེར་བཏང་ན་ཡ་ད་འདི་རྣམ་དབྱེ་གི་སུ་ཡོང་བའི་དཔེ་བརྗོད་དུ་དབུས་སུ་འགྲོ་ཟེར་གོ། རྩྭ་ལུས་སུ་རྩབ་ཏུ་ཟེར་བཏང་ན། རྩྭ་ལུས་སུ་རྩབ་ཏུ་ཟེར་བཏང་ན། དབུས་སུ་འགྲོ་བ་ནི་བྱ་བ་རེད། རྩྭ་ལུས་དེ་ཚོ་ཟིག་བྱ་བ་བྱེད་སའི་གཞི་རེད། རྩབ་ཏུ་བ་ནི་བྱ་བ་རེད། རྩྭ་ལུས་སུ་ཟེར་བཏང་ན། ལ་ཧ་བཏགས་ལྷ་ས་བཞག་ལུས་རྗེས་འཇུག་སུ་གི་མདུན་ན་སུ་ཡོང་ནི། རྩྭ་ལུས་སུ་རྩབ་ཏུ། རང་གི་སྡོད་གནས་སུ་གད་བདར་བྱེད། བོད་ལྗོངས་སུ་སྲིད་དབང་འཛུགས། རང་ཁོངས་སུ་སྲིད་དོན་བྱེད། མདོ་ཁམས་སུ་ཇ་ཁང་འཛུགས་ལྟ་བུ་དང་། ཨ་ཐང་མཐའ་རྟེན་མེ་མཐར་རི་ཡོང་བའི་ནང་བའི་གཉིས་པ་ཟེར། ཨ་ཐང་མཐའ་རྟེན་མེ་མཐར་ད་ལྟ་གི་ས་གི་རྫ་ན་སུ་ཡོང་བའི་དཔེ་ཟེར། དེ་ཨ་ཐང་མཐའ་རྟེན་མེ་མཐར་རི་ཡོང་བའི་ནང་བའི་གཉིས་པ། ནམ་མཁའ་རུ་གནམ་གྲུ་འཕུར་རེད། ར་གི་རྫ་ན་རེད། ནམ་མཁའ་རུ་ཟེར་ནས་ཨ་གི་རྫ་ན་རི་ཡོང་བའི་དཔེ་ཟེར། གནམ་གྲུ་འཕུར། ད་གནམ་གྲུ་ཟེར་གོ་རྒྱུ་དེ་ཆི་རེད་ཟེར་བཏང་ན། སྔ་ན་བླ་བྲང་ན་飞天ཟེར་དཔེ། 飞天ཟེར་གོ་ནོ་ད་གནམ་གྲུ་རེད། དེ་མོ་ཟེར། རྫ་གི 飞机རེད། 飞机ངོ་མ་ཡིན་རྒྱུར་བཏང་ན། 飞འཕྲུལ་རེད་དེ། 机འཕྲུལ་འཁོར་རེད་དེ། འཕྲུལ་འཕུར་ཟེར་བཏང་ནི་རེད་ད། དེ་གི་དེ་དེང་སང་ད་ལྷ་ས་གི་ནས་ངི་ནས་དེ་མྱིང་དེ་ཆགས་སོང་ནས་གནམ་གྲུ་གནམ་གྲུ་ཟེར་གོ་གི་སོང་ནས། བོད་དེ་དེ་གོ་སོང་ནི་རེད་དེ། ནམ་མཁའ་རུ་གནམ་གྲུ་འཕུར། རྒྱ་མཚོ་རུ་ཉ་མོ་རྩེ་ཟེར་དང་། རྩེ་བ་ནི་བྱ་བ་རེད། རྒྱ་མཚོ་བྱ་བ་བྱེད་ཟེར་གཞི་རེད། མཐའ་མེད་གི་མཐའ་ཡོང་ཚུལ་རེད། ས་གཞི་རུ་འབྲས་འདེབས་ཟེར་གོ་གི། ད་མཐའ་མེད་གི་མཐའ་རུ་ཡོང་ཚུལ་ད་རེད། ཁང་བ་རུ་ཚོན་རྒྱག་ཟེར། ཁང་བའི་ངོ་ཚོན་རྒྱག་ནོ་ད་རེད་དེ། སློབ་གྲྭ་རུ་སློབ་སྦྱོང་བྱེད་ལྟ་བུ་རེད། སློབ་གྲྭ་རུ་སློབ་སྦྱོང་བྱེད་ལྟ་བུ། ད་ལྟ་དེ་འཕྲོ་ཚང་མ་མཐའ་མེད་གི་མཐའ་ན་རུ་ཡོང་བའི་དཔེ་བརྗོད་རེད། རུ་བསྡུ་བའི་དཔེ། ནམ་མཁར་གནམ་གྲུ་འཕུར་ཟེར་བཏང་ན། ནམ་མཁའ་རུ་ཟེར་རྒྱུ་རུ་དེ། དེ་འཕྲོ་ཨུ་དེ་ཕྱིས་ནས། ཞབས་ཀྱུ་དེ་ཕྱིས་ནས་ཡར་ཁུར་ཀ་རྗེས་འཇུག་གིས་བཏང་ནས། ནམ་མཁར་གནམ་གྲུ་འཕུར། རྒྱ་མཚོར་ཉ་མོ་རྩེ། ས་གཞིར་འབྲས་འདེབས། ཁང་བར་ཚོན་རྒྱག་སློབ་གྲྭར་སློབ་སྦྱོང་བྱེད་ལྟ་བུ་ཟེར། ར་མཐའ་ཅ་དང་རུ་བསྡུས་པའི་ར་ཡིག་གཉིས་མ་ནོར་བ་དགོས་ཟེར། དེ་ར་མཐའ་ཅ་དང་དེ་འཕྲོ་རུ་བསྡུས་པའི་ར་ཡིག་གཉིས་མ་ནོར་བ་དགོས་རྒྱུ་པོ། དེ་དཔེར་ན་ཐར་བ་ཟེར་རྒྱུ་ཟིག་གི་དེའི་ཐར་བ་གི་ཐ་ར་བཞག་ཐར་དེ་ར་མཐའ་རེད། ཁུར་ཀ་རུ་བསྡུས་པའི་ར་ཡིག་མ་རེད། བུམ་པར་ཆུ་བླུགས་ཟེར་རྒྱུ་ད་དེའི་རུ་དེ། བུམ་པ་རུ་ཆུ་བླུགས་ཟེར་རྒྱུ་རུ་བསྡུས་པའི་ར་ཡིག་རེད། དེ་གཉིས་ཀ་མི་འདྲ་གི། དེའི་འཕྲོ་ཚིག་དོན་ཡིན་བཏང་ན་མང་ནི་རེད་བ་ར། དེ་གོ་དགོས། དཔེར་བཞག་རྒྱུ་ཟིག་གི་ཨ་ཀ་རུ་ཟེར་རྒྱུ་ཟིག་གི། ཨ་ཀ་རུ་ཟེར་རྒྱུ་སྨན་ཟིག་རེད། ཡ། ཨ་ཀ་རུ། ཨ་ཀ་རུ་གི་ཐོག་ལ་སྨན་སྣ་མང་ཟིག་བསྒྲིགས་ནས་བསྒྲིགས་བཏང་ནས་རླུང་སྨན་ཟིག་ག་ཆེན་པོ་ཟིག་ཡོད་ནོ་དེ་ཡང་ཨ་ཀ་རུ་སོ་ལྔ་ཟེར་རྒྱུ་རེད། དེའི་ཚིག་ཏུ་བསྡུས་ནས་ཡར་ཚིག་ཏུ་བསྡུས་ནས་ཨ་ཀ་རུ་ཟེར་རྒྱུ་བསྡུས་ནས་ཨ་ཀར་སོ་ལྔ་ཟེར་དང་། ཨ་ཀར་ཟེར་རྒྱུ། དེའི་འཕྲོ་ད་ཚུར་ར་བསྡུས་ནས་ཨ་ཀ་རུ་ཟེར་རྒྱུ་རུ་ཏུ་བསྡུས་ནས་ཨ་ཀར། ཡ། ཨ་ཀ་རུ་ནག་པོ་ཟེར་རྒྱུ་ཚིག་ཏུ་བསྡུས་ནས་ཨར་ནག་དེ་བསྡུས་བཏང་ན་དེ་ཐམས་ཅད་པོ་དེ་ཆི་ཟིག་བསྡུས་བཏང་ན་དེ་ཚིག་སྡུད་བྱས་ནི་གི་རེད་མ་གཏོགས་རུ་བསྡུས་པའི་ར་ཡིག་མ་རེད། རུ་བསྡུས་པའི་ར་ཡིག་མ་རེད། དེ་ཁྱད་པར་རུ་ཤེས་དགོས་གི། རུ་བསྡུས་པའི་ར་ཡིག་དེ་དེ་རུ་བསྡུས་མ། དཔེར་ན་ཕ་རོལ་ཚུ་རོལ་ཟེར་བཏང་ཟེར། ཚིག་བསྡུས་ན་ཁྱོད་ཕར་སོང་ཟེར་བཏང་ན། དེ་ཕར་ཀ་ཟེར་བཏང་ན། ཕར་སོང་ཟེར་བཏང་ན། རོལ་དེ་རོལ་གི་ར་དེ་ཡར་ར་བསྡུས་ནས་ཚིག་གི་སྔ་མ་ལོག་ནས། ཕ་ར་བཞག་ཕར་ར་ལོག་སོང་། དེ་འཕྲོ་ཟིག་གི་རོལ་དེ་ཡར་ར་བསྡུས་ནས། ཚུར་ཤོག་ཟེར་བཏང་ན། ཚུ་རོལ་དུ་ཤོག་ཟེར་རྒྱུ་རོལ་དུ་བསྡུས་ནས་ར་མཐའ་ལོག་སོང་ནོ་གི། ཚུར་ཤོག་ཟེར་བཏང་ཚ་ཞབས་ཀྱུ་ཚུ་ར་བཞག་ཚུར་ར་ལོག་སོང་ནོ། དེ་རུ་བསྡུས་པའི་ར་ཡིག་མ་རེད། ད་དེ་མོ་དེ་ཤེས་དགོས་གི། ཁྱད་པར་རུ་ཤེས་གི་ཡོད་དགོས། ཁྱད་པར་འབྱེད་རྒྱུ་གལ་ཆེ་གི། དེ་མོ་ཟེར། དེ་བཞིན་དུ་ཨ་ཆུ་ཚིག་དུ་མང་ནི་རེད། དཔེར་ན། དེ་འཕྲོ་ཟིག་གི། ཞ་ཉེ་ཟེར་རྒྱུ་ཟིག་གི་ཞ་ཁུར་བོ་མང་ནི་རེད། ཉ་འབྲིང་གི་ཉེ་བོ་ནི་རེད། དེ་བསྡུས་ནས་ཞ་ཉེ་གི་ཉེ་གི་ཟེར་རྒྱུ་དེ་བསྡུས་ནས་ཞ་ཉེ་ཟེར་བཏང་དུས་ད་གོ་ན་སྒྲ་དེ་བ་ཡོང་ནི་རེད། དེ་ཞ་ན་བཞག་ཞ་ནི་བ་ཡོང་ནི་རེད། དེ་ཁ་ནང་ན་དེ་བ་ཡོང་ནི་རེད། དེ་མར་ནང་གི་ཉེ་ཟེར་རྒྱུ་དེ་སྒྲ་དེ་ཡར་ར་བསྡུས་བཏང་ནོ་གི་ན་སྒྲ་དེ་བ་ཡོང་ནི་ཞ་ཉེ་གི་ཟེར་རྒྱུ་རེད། དེ་ཞ་ན་བཞག་ཞ་ཟེར། དེ་ན་དེ་ཆི་ཟིག་ག་ལོག་རྒྱག་བ་ཡོང་ནི་རེད་ཟེར་དང་ཚིག་སྡུད་ཟེར་རྒྱུ་རེད། ད་ཚིག་སྡུད་ཡིན་ནི་བ་ཡོང་ནི་རེད། དེ་མོ་མང་ནི་རེད། ད་ཚིག་སྡུད་དེ་གལ་ཆེ་ར། ཨ་ཆུ་རིམ་གྱིས་རིམ་གྱིས་བཤད་ལ་ཆོག་གོ། ཡ། འདི་ཀ་བ་དེ་ཙམ་ཅིག་གིས། ད་ར་མཐའ་ཅ་དང་རུ་བསྡུས་པའི་ར་ཡིག་གཉིས་མ་ནོར་བ་དགོས་ཟེར་གོ་རྒྱུ་དེ་རེད། ག་བ་ད་དྲག་ཅན་རྣམས་ཀྱི་རྗེས་སུ་ཏུ་ཡོང་བའི་དཔེ་ལས། དེ་དཔེ་ལས་ཟེར་གོ། ག་བ་ད་དྲག་ཏུ་ཟེར་རྒྱུ་རེད། ག་བ་ད་དྲག་རྣམས་ཀྱི་རྗེས་སུ་ཏུ་ཡོང་བའི་དཔེ་འདི་རེད། ག་མཐའ་རྟེན་ཅན་ནི་འདི་རེད། ལག་ཏུ་སྨྱུ་གུ་བཟུང་ཟེར་གོ། དེའི་ངག་ཏུ་སྲིད་དོན་བཤད་ཟེར་གོ། ད་འདི་ལག་ཏུ་ཟེར་གོ་ནོ་ག་གི་རྫ་ན་ཏུ་ཡོང་དོ་ནི། སྨྱུ་གུ་ཟེར་གོ། དཔེར་ན་སྨྱུ་གུ་ཟེར་རྒྱུ་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་མ་གཏོགས་རྗེས་འཇུག་ག་ཡོད་ནི་མ་རེད། ལྕགས་གི་སྨྱུ་གུ་ཟེར་རྒྱུ་གུ་དེ་བསྡུས་ནས་དེ་ཟེར་རྒྱུ་ཟེར་གི། ལྕགས་སྨྱུ་ཟེར་བཏང་དུས་ད་སོ། ལྕགས་སྨྱུ་ཟེར་བཏང་དུས་སྨྱུ་གུ་ཟེར་རྒྱུ་གུ་དེ་བསྡུས་བཏང་དུས་ད་སོ། ཡར་དང་ལ་རྗེས་འཇུག་ག་བ་ཡོང་ནི་རེད། དེ་ཚིག་སྡུད་རེད་དེ། ལྕགས་སྨྱུ་གུ་ཟེར་བཏང་དུས་སྨྱུ་གུ་ག་ཡོད་ཀྱི་རེད། བོད་ཀྱི་ཡི་གེ་ཟེར་བཏང་ན་སྤྱིར་ན་ཡི་གེ་ཟེར་བཏང་ན་ཡ་གི་གུ་ཡི་ག་འགྲེང་བུ་གེ་མི་ཡོད་ནི་མ་རེད་ད། ཡ་ཚིག་སྡུད་ཡིན་ནི་བོད་ཡིག་ཟེར་བཏང་དུས་ཡ་གི་གུ་ཡི་ག་བཞག་ཡིག་ཟེར་ཡང་རྗེས་འཇུག་ན་ག་བ་ཡོང་ནི་དེ་ཚིག་སྡུད་བྱས་ནི་འདི་དེ་བཞིན་དུ་རེད། སྨྱུ་གུ་ཟེར་བཏང་དུས་ད་སོ་རྗེས་འཇུག་ག་ག་ཡོད་ནི་མ་རེད། སྨྱུ་གུ་ཟེར་ནི་དེ་མོ་རྗེས་འཇུག་ག་ག་ཡོད་ནི་མ་རེད། སྨྱུ་གུ་ཟེར་དགོས་ནི་རེད། ལག་ཏུ་སྨྱུ་གུ་བཟུང་། ངག་ཏུ་སྲིད་དོན་བཤད། འབྲོག་ཏུ་འཚོ་སྐྱོང་བྱེད། ཁོང་ཐོག་ཏུ་བྲོ་འཁྲབ་ལྟ་བུ་དང་ཟེར། བྲོ་འཁྲབ་ཟེར་ན་ཆོག་ནི་རེད། འཆམ་ཟེར་ན་ཆོག་ནི་རེད། དེ་རང་གི་སྐད་རིགས་ཀྱི་དབང་གིས་ཡི་གེ་གཉིས་ཀ་ཡོད་ནི་རེད་དེ། བ་མཐའ་རྟེན་ཅན་ནི་འདི་རེད། རྒྱལ་ཁབ་ཏུ་བཟོ་ལས་བྱེད། ཐབ་ཏུ་མེ་བཏང་། ནུབ་ཏུ་ཕྱུགས་ར་བཟོས། རྒྱབ་ཏུ་གོས་གསར་གྱོན་ལྟ་བུ་རེད། ད་འདི་ཐོག་མ་པ་གི་རྫ་ན་དག་པ་ཁ་སམ་ཡོང་ནི་དཔེ་བརྗོད་རེད། དཔེ་བརྗོད་རེད། ད་གྲགས་ཅན་ནི་འདི། དེ་གི་དེའི་རྒྱབ་ཏུ་གོས་གསར་གྱོན་ལྟ་བུ་ཟེར། འདི་རྒྱབ་ཏུ་གོས་གསར་གྱོན་ཟེར། གོས་གསར་ཟེར་བཏང་ན་ས་གི་དབང་གི་དེའི་འཕྲོ་ག་དེ་ཁ་ནང་ཡོང་ཁ་ས་ནི་རེད། གོས་གསར་ཟེར་རྒྱུ་རེད། ང་གོས་གསར་ཟེར་གྱོན་ནི་རེད། འདི་ཡང་ཚིག་སྡུད་བྱེད་སྲོལ་ཡོད་ནི་རེད། ཡ། དེ་ཕྱི་མ་ཕྱི་མའི་མིང་མཐའ་འདྲེན་ཚུལ་གྱི་དབང་གིས་དཔེར་ན། དེ་དག་ཡིག་མཁས་པ་དགའ་སྐྱེད་ཀྱི་ནང་སར་བ་སོགས་ལ་གང་ཡང་རུང་ཟེར་བཏང་ནི་འདི་གོས་གསར་ཟེར་གྱི། དཔེར་ན། གཡག་གསར། རྟ་གསར། ཕོ་གསར། མོ་གསར། ལོ་གསར་ཟེར་རྒྱུ་ཟིག་གི་ག་དགོས་ནི་མ་རེད། དེ་ག་མི་དགོས་བཤད་པོ་དེའི་འཕྲོ་མིང་མཐའ་འདྲེན་ཚུལ་གྱི་དབང་གིས། དེའི་དབང་གིས་དེ་ག་དགོས་ནི་མ་རེད། དེ་གི་དེའི་གོས་གསར་བ། མི་གསར་བ་ཅིག་ཟེར་བཏང་ན་ཡང་ག་དགོས་ནི་རེད། སྔོན་འཇུག་ག་གོ་དགོས་ནི་རེད། དེ་མོ་ཟིག་རེད་དེ། དེ་མོ་ཟིག་རེད། དེ་མི་ཤེས་ཡ་དེའི་འཕྲོ་ཟིག་གི་ཨ་ཆུ་ལོ་གསར་ཟེར་རྒྱུ་དེ་སོ་ར། ཡིན་ད་མིན་ད་ག་ཟིག་སྔུན་ན་བཞག་ནས་ལོ་གསར་ཟེར་ནས་དེ་མོ་ཡི་ལོ་གསར་ཤིས་ཚིག་ཟེར་ནས་དེང་སང་པེ་ཅིང་གི་བསྒྱུར་ན་ར་དེ་མོ་ཡི་བསྒྱུར་གི་ར། དེ་ལོ་གསར་ཟེར་ནི་ཁ་ནང་ར་ཡོད་ནི་མ་རེད། ད་ཡི་གེ་བྲིས་ན་ཆོག་ནི་རེད། དེ་ཚོ་གཡག་གསར་ཟེར་རྒྱུ་རེད་མ་གཏོགས་གཡག་གསར་ཟེར་རྒྱུ་མ་རེད། རྟ་གསར་ཟེར་རྒྱུ་རེད་མ་གཏོགས་རྟ་གསར་ཟེར་རྒྱུ་མ་རེད། དེ་སོགས་བྲིས་ན་ཆོག་ནི་རེད། དེའི་རྒྱུ་མཚན་གྱིས་དག་ཡིག་མཁས་པ་དགའ་སྐྱེད་སར་བ་སོགས་ལ་གང་ཡང་རུང་ཟེར་རྒྱུ། སར་བ་སོགས་ལ་སྔོན་འཇུག་འཇོག་ས་མི་འཇོག་ས་གཉིས་ཡོད་གི་ཟེར་ནི་དེའི་དོན་རེད། དེའི་དོན་རེད། ན་ནིང་དེའི་འཕྲོ་ཟིག་རྒྱ་གར་ནས་འཚམས་འདྲི་བ། དེ་མྱི་ལྔ་ཡོང་ནོ་ངི་ཆོའི་ས་གི་དཔུང་ཡན་ན་ཡོང་དུས་ད་སོ། ཨོ། ཁྱེད་ཚོའི་ལོ་སར་གི་ཡི་གེ་དེའི་འཕྲོ་ཟིག་གི་ག་བྲིས་མེད་གི། ཆི་མ་ཉན་ནི་རེད་དེ་ཟེར་གི། སར་བ་ལ་ག་དགོས་པ་རེད་བ་དེ་ཟེར་གི་རེད་དེ། དེ་ཁྱེད་ཚོའི་མཁས་པ་དགའ་སྐྱེད་ལྷ་ས་ན་ཡང་མཁས་པ་དགའ་སྐྱེད་འདྲ་རེ་ཡོད་ནི་རེད། ཡི་གེ་དེ་མོ་ཟིག་གཞན་ཟིག་གི་རྩོམ་དོན་དེ་གཉིས་ཀའི་ནང་དུ། དེ་ན་སར་བ་སོགས་ལ་གང་ཡང་རུང་ཟེར་གོ་རྒྱུ་དེ་གང་ཡང་རུང་བ་ཡིན་ནི་ག་གི་འབུར་གོ་ས་བོ་གང་རེད། ཁྱེད་ཚོས་ཤོད་ཟེར་ན་བཤད་རྒྱུ་མེད་གི་ཟེར་གི། ད་དེ་མོ་ཡིན་ནི། རགས་རིམ་དེ་ཧ་གོ་གོ་དེ་རེད། ང་ད་གི་དེའི་རྒྱལ་ཁབ་ཏུ་བཟོ་ལས་བྱེད། ཁོང་ཐོག་ཏུ་བྲོ་འཁྲབ་འདི་བ་མཐའ་རྟེན་ཅན་ནི་རྒྱལ་ཁབ་ཏུ་བཟོ་ལས་བྱེད་དེ་རེད། དེ་ད་དྲག་ཅན་ནི་ཟེར་གོ། ད་དྲག་ད་འདི་རེད། ཕྱི་རོལ་དུ་གྲ་སྒྲིག་བྱེད་ཟེར། ཕྱི་སོ་ན་གྲ་སྒྲིག་ཡེད་གོ་ཟེར་གྱི་དེ། ཕ་རོལ་ཏུ་མེ་མདའ་འཕངས་ཟེར་གོ། ཕ་རོལ་ཏུ་མེ་མདའ་འཕངས་ལྟ་བུ་ཟེར། དེ་ད་དྲག་ཅན་གི་རེད། རོལ་དེ་ནམ་ཟེར་ན་ད་དྲག་ཡོད་ནི་རེད། དེ་མོ་ཟེར། ན་ར་ལ་གསུམ་གི་རྫ་ན་འདིའི་ཚིག་ལ་ད་དྲག་ཡོད་ནི་འདྲ་འདྲ་དེ་མོ་ཟེར་རེད་ར། ངས་བརྗེད་སོང་ཟེར། ད་ད་དྲག་ཡོད་ས་གི་དེབ་ཚིག་ར་ཡོད་ད་ར། ལྟ་བུ་ཟེར་ཡོད་གི། ང་ད་ན་མ་ར་ལ་རྣམས་ཀྱི་རྗེས་སུ། འདི་ཡོང་བ་དཔེར་ན་ཟེར་གོ། ང་མཐའ་ཅན་ནི། ནང་དུ་ཡི་གེ་འབྲི། རྩྭ་ཐང་དུ་ལུག་འཚོ། འདི་ནང་དུ་ཟེར་རྒྱུ་ང་གི་རྫ་ན་འདི་ཡོང་ནི་དཔེ་ཟེར། ནང་དུ་ཡི་གེ་འབྲི། རྩྭ་ཐང་དུ་ལུག་འཚོ། ད་འདི་དེ་མོ་ཟེར་ཡ། རྒྱ་གི་ཚོ་ཡན་ཧྲང་ཟེར་ནི། ཧྲང་འཇོག་པོ་གཅིག་པུ་རྒྱུ་མཚན་ཆི་ཟེར་ན་རྒྱ་སྐད་ལ་དུ་སྒྲ་མེད་ནི་རེད། རྣམ་དབྱེ་མེད་ནི་རེད། དེ་གི་དུ་ཟེར་ནི། ཡ། དེའི་འཕྲོ་ཟིག་གི་ཧྲི་ཅེ་ཧྲང་ཟེར་ནི། ད་རྒྱ་གི་སྐད་ཆ་གི་དུ་ཟེར་ནི། ཧྲང་ཟེར་བཤད་པོ་རྣམ་དབྱེ་དེའི་འཕྲོ་ཟིག་མེད་ནི་རེད། དེ་གི་ཧྲང་དུ་འཇོག་པ་དང་། བོད་སྐད་ཀྱི་ཨ་ན་མ་ན་སྦྱར་ནས་འཛམ་གླིང་ཐོག་ཏུ་གཅིག་གཅིག་མ་གཅིག་འཛམ་གླིང་ཐོག་ཏུ་གཅིག་གཅིག་མ་གཅིག་རྒྱ་སྐད་ཀྱི་ཨ་ན་མ་ན་ཡི་ཐོག་ཏུ་བཞག་དེའི་ཐོག་བོད་སྐད་ཀྱི་རྣམ་དབྱེ་དུ་བཞག་གཉིས་བརྩེགས་ཡི་གེ་ཇེ་མང་དང་ད་དེ་མོ་ཡི་སྦྱར་ནས་འདུག་ནི་རེད། དེང་སང་དུ་གཏན་ནས་དགོས་ནི་མ་རེད། བོད་སྐད་ལ་རི་ག་དུ་ཡོད་ནི་རེད་མོ། དེ་དུ་སྒྲ་འདི་ཡོད་ནི་རེད་མོ། དེ་རྣམ་དབྱེ་ཡོད་དང་ནི་རེད། དུ་ཡོད་ནི་མ་རེད། བོད་སྐད་ལ་འཛམ་གླིང་ཐོག་ཟེར་བཏང་ན་ས་གཞིའི་ཐོག་ནམ་མཁའ་ལ་གོ་རྒྱུ་རེད། དེ་འཛམ་གླིང་ཐོག་ཏུ་ཟེར་བཏང་ན། འཛམ་གླིང་དུ་ཟེར་བཏང་ན་འཛམ་གླིང་ཁུར་ཀ་འཛམ་བུ་གླིང་འདི་ས་གཞི་འདིའི་ཐོག་ག་གོ་རྒྱུ་རེད། འཛམ་གླིང་འོག་ཟེར་བཏང་ན་འཛམ་བུ་གླིང་གི་འོག་ག་གོ་རྒྱུ་རེད། དེ་ དེ་ཟེར་གོ་ཀྱི། དེ་རྒྱ་སྐད་ལ་རྣ་བས་མེད་ནི་གི་ཐོག་ད་ཐོག་ཟེར་གོ་འདུག་དེ་མོ་ཟེར་རེད་དེ། དེ་གི་དེ། དེ་མོ་ཟེར་གྱི་རེད། དེ་གི་དེ་ཕར་འདི། ཕྱི་རོལ་དུ། དེ་མོ་རྩྭ་ཐང་དུ་ཟེར་རྒྱུ་ང་གི་ཟེར་ན་དེ་ཡོང་ནོ་རེད། རྩྭ་ཐང་དུ་ཟེར་བཏང་ན་དེ། རྩྭ་ཐང་ཐོག་ཏུ་ཟེར་ནི་དེ་བར་ཐོག་འཇོག་དགོས་ནི་མ་རེད། ཐ་ན་རོ་ཐོག་ཀ་བཞག་ཐོག་ཏུ་བཞག་ཡི་གེ་གཉིས་ཀྱི་མ་བཏང་ནོ་ཟེར་མ་ཅི་ག་ཡོད་ནི་མ་རེད། རྩྭ་ཐང་དུ་ལུག་འཚོ་ཟེར་རྒྱུ། སྤྱིར་ན་རྩྭ་ཐང་རྩྭ་ཐང་ཟེར་རྒྱུ་ད་ར་རྒྱ་སྐད་ཀྱི་དུས་སུ 草原 草原 ཟེར་རྒྱུ་ད་ཨ་ན་མ་ན་草 ཟེར་བཏང་ན་རྩྭ་རེད། 原 ཟེར་བཏང་ན་ཐང་རེད་ཟེར་བསྒྱུར་བཏང་ནི་རེད་མ་གཏོགས། བོད་རང་གི་སྐད་ལ་སྤང་ལྗོངས་ཟེར་གྱི་རེད། སྤང་ཐང་དུ་ཟེར་གྱི་རེད། སྤང་ཐང་ཟེར་གྱི་རེད། སྤང་ལྗོངས་ཟེར་གྱི་རེད། གནའ་དུ་ཟེར་ནི་རེད་ད། དེ་ད་རྒྱ་སྐད་ཀྱི་ཚིག་ག་ཡི་དུས་དེའི་ཁྲོད་དུ་གི་རྩྭ་ཐང་རྩྭ་ཐང་ཟེར་བཏང་ན་ད་ཅིག་ལོབ་བསྡད་གི། དེ་གི་གནད་འགག་ཆེན་པོ་མེད་གི་ར། རང་གི་བོད་ཀྱི་སྐད་ཆ་དེ་རིམ་གྱིས་དེའི་ཁྲོད་དུ་གི་བསྐྱར་འཇོག་ནོ་དེ་མོ་རེད། དེ་མོ་རེད། རྩྭ་ཐང་དུ་ལུག་འཚོ། སློབ་ཁང་དུ་རིག་གནས་སློབ་ཟེར། ཞིང་ནང་དུ་འབྲས་འདེབས་ཟེར་གོ། ལྟ་བུ་ཟེར། དེ་གི་དེ་ང་རེད། ས་མཐའ་ཅན་ནི་དམངས་ཁྲོད་དུ་ལས་དོན་བསྒྲུབས། གནས་དེ་ཉིད་དུ་དམངས་ཁྲོད་དུ་ཟེར་གོ། མང་ཚོགས་ཀྱི་ཁྲོད་དུ་ཟེར་རྒྱུ། དེ་དམངས་ཟེར་བཏང་ན། དེ་ཚོ་ཟིག་གི་དེ་དུས་ཐ་སོ་དེ་དམག་དམངས་དམག་དམངས་ཟེར་བཏང་ན། དེ་ཅི་གི་ཟེར་ནས། དམངས་ཟེར་བཏང་ན་དམངས་དམངས་གི་མྱིང་རེད་ཟེར་གི། དེ་མ་རེད། དམངས་ཟེར་བཏང་ན་རྒྱ་གི་人民 ཟེར་གོ་ནི 民 གི་སྒྲ་དེ་ཏག་ཏག་རེད། ཆི་རེད་ཟེར་བཏང་ན་སྔོན་གི་རྡོ་ཕལ་ཐམས་ཅད་གི་ནང་དམངས་བྱིངས་ཀྱིས་ཙིག་ཙིག་ཡེད་དགོས་ཟེར་ནས་དེ་ཅི་སོ་ན་དེ་མོ་རྡོ་ཕལ་ཡོད་གི། བློན་པོ་དཀྱུས་མ་རྣམས་དང་དམངས་བྱིངས་འདི་ནས་རྩ་ལས་འབབ་དགོས་ཟེར་ནས་དེ་མོ་ཡིན་ནས་ཡི་གེ་བྲིས་ནས་དེ་མོ་བསྡད་ཡོད་གི། རྒྱ་གི་དེ་མོ་རེད། དམངས་ཟེར་གོ་ནོ་དེ་ད་ལྟའི་མང་ཚོགས་རེད། དམངས་ཁྲོད་དུ་ལས་དོན་སྒྲུབ། གནས་དེ་ཉིད་དུ་དཔེ་ཆ་བརྩམས། གནས་དེ་ཉིད་དུ་ཟེར་བཏང་ན་གནས་དེའི་ཐོག་པ་ཟེར་གྱི་རེད། དེ་ཉིད་དུ་དཔེ་ཆ་བརྩམས་ཟེར་གྱི། རི་སྐེད་དུ་ཤིང་བཙུགས་ཟེར་གྱི་རེད། རིའི་སྐེད་པ་གི་དེ་འདྲ་ཟིག་གི་ཤིང་བཙུགས་ཟེར་གྱི། ཐོག་ཤོད་དུ་མཇལ་འཕྲད་གནང་ལྟ་བུ་རེད། དེ་འཕྲོ་ཟིག་གི་དེའི་ཐོག་ཤོད་དུ་ཨ་ཆུ་ཐོག་བ་མཇལ་འཕྲད་གནང་ཟེར་གྱི་རེད། རྒྱ་སྐད་ལ་接见 ཟེར་གོ་གི་མོ། དེ་དེའི་འཕྲོ་མདའ་གི་རྩ་ན་འདི་ཡོང་ནས་དཔེ་བརྗོད་རེད། དེའི་འཕྲོ་ཟིག་གི་འདི་ཡོང་ནས་དཔེ་བརྗོད། དེའི་ན་མཐའ་ཅན་རེད་ཡ། ན་གི་རྩ་ན་དེའི་འཕྲོ་ཟིག་གི་དེ་ཡོང་ནས་དཔེ་བརྗོད་ཆི་རེད་ཟེར་བཏང་ན་ན་མཐའ་ཅན། མདུན་དུ་རི་མོ་བྲིས། དེ་གཡོན་དུ་དཔེ་ཆ་ཀློག་ལམ་ཆེན་དུ་ཕྱིན་ཟེར་གོ་གི། མདུན་དུ་རི་མོ་བྲིས། གཡོན་ཟེར་ན་སོ་གཡོན་ཕྱོགས་ས་གི་དེ་རེད། ལམ་ཆེན་དུ་ཕྱིན་ཟེར་བཏང་ན་ལམ་ནང་སོང་ནོ་རེད། ཕྱིན་པ་ནི་བྱ་བ་རེད་མོ། ད་འདི་ཐམས་ཅད་པོ་དེ་རི་མོ་རུ་བྲིས་པ་ཀློག་པ་ཕྱིན་པ་འདི་ཐམས་ཅད་པོ་དེ་བྱ་བ་ཟིག་ཡིན་ད་འོ་ནི་རེད། དེའི་ཡར་ནང་གི་ད་འདིའི་ཐོག་གི་བཤད་ན་མདུན་ཟེར་རྒྱུ་དེ་བྱ་བ་བྱེད་སའི་གཞི་རེད། རི་མོ་བྲིས་པ་ནི་གཞི་དེ་ལ་དེ་ཚོ་ཟིག་གི་བྱ་བ་བྱས་པར་སྟོན་གོ་ནི་རེད། དེ་ནི་རྣམ་དབྱེ་གཉིས་པ་དེ་ཡིག་གི་དེ་ཚོ་སྟོན་གོ་ནི་རེད། གནས་གཞན་དུ་ཟེར་གོ་ནོ་དེ་ཚོ་ཟིག་གི། དེ་ཚོ་ཟིག་གི་གནས་གཞན་དུ་བྱ་བ་བྱེད་སའི་གཞི་རེད། དེའི་རྟགས་འདི་གཡོན་དུ་ཟེར། གཡོན་ཟེར་གོ་ནོ་བྱ་བ་བྱེད་སའི་གཞི་རེད། དཔེ་ཆ་ཀློག་ཟེར་གོ་ནོ་དེ་ཀློག་པའི་བྱ་བ་བྱེད་པ་དེ་རེད། དེའི་ལམ་ཆེན་ནི་བྱ་བ་བྱེད་སའི་གཞི་རེད། ཕྱིན་པ་ནི་བྱ་བ་རེད། ཚང་མ་དེ་རིགས་གོ་ལས་གོ་ཁྱེད་ཆོས་འདང་རྒྱུ་བ་མ་ར་ཁུར་ཁུར་རེ་ད་བཤད་གི་འདུག་གོ་བཤད་མེད་གི། ད་ལས་བྱེད་ཡིག་གོ་བཤད་མེད་གི། དེ་མ་ཟད། ལྷ་ལྡན་དུ་ཡང་ཡང་སོང་འདུག་གོ། ལྷ་ལྡན་ཟེར་གོ་ནོ་ལྷ་ས་གི་མྱིང་རེད། ད་ཇོ་བོ་ཤཱཀྱ་མུ་ནེ་བཞུགས་ས་བོ་ཡིན་ནི་གི་མྱིང་ལྷ་ལྡན་ཐོགས་སོང་ནི་རེད། དེ་ཡིན། ལྷ་ལྡན་དུ་ཡང་ཡང་སོང་ཟེར་གྱི། ལྷ་ས་གི་དམ་བཅའ་བཞག་ནོ་མྱིང་ལྷ་ལྡན་གྲྭ་སྐོར་བ་ཟེར་གྱི། ལྷ་ལྡན་སྨོན་ལམ་ཆེན་པོའི་གྲྭ་སྐོར་བ་ཟེར་གྱི། དེ་ལྟར་རེད། གནས་གཞན་དུ་ལྟ་སྐོར་ལ་སོང་ཟེར་གོ། གནས་གཞན་དུ་ལྟ་སྐོར་ལ་འགྲོ་ཚུལ་བྱ་བ་དེ་བྱེད་ས་བོ་ཡུལ་རེད། དེ་ལྟ་སྐོར་ལ་འགྲོ་བ་དེ་བྱ་བ་རེད། དེ་དེ་ཡིག་གི་སྟོན་གོ་ནི། བྱ་བ་བྱེད་སའི་ཡུལ་ཟེར་ན་ཆོག་གོ། ད་བྱ་བ་བྱེད་སའི་གཞི་ཟེར་ན་ཆོག་གོ། ལྟ་བུ་དེ། དེ་མ་མཐའ་ཅན་རེད། མ་མཐའ་འཇོག་ས་བོ་དེ་རེད། གཞུང་ལམ་དུ་རྟ་དྲེལ་སོང་ཟེར་གོ། དེ་གི་དེ་གཞུང་ལམ་ཟེར་གོ་རྒྱུ་ཨ་ཆུ་དེ་འཕྲོ་རྒྱ་གི公路 ཟེར་གོ་རྒྱུ་ལམ་ཆེ་བོ་དེ་རེད། དེ་དུ་བྱ་བ་བྱེད་སའི་གཞི་རེད། དེ་དེའི་ནང་རྟ་དྲེལ་རྟ་ར་དེ་ར་དེ་མོ་དུ་འཇོག་གོ་གི་ཟེར་གི། གཞུང་ལམ་དུ་རྟ་དྲེལ་སོང་ཟེར། སྒྲོམ་དུ་གསེར་དངུལ་བཅུག་ཟེར་གོ། སྒྲོམ་ཟེར་གོ་ནོ་སྒམ་གི་མྱིང་རེད། དེ་སྒམ་པོ་འདྲ་དེ་མོ་དེའི་མྱིང་བ་སྒྲོམ་ཟེར་གྱི་རེད། དེ་རིན་པོ་ཆེའི་སྒྲོམ་ཟེར་གྱི་རེད། དེ་སྒྲོམ་དུ་གསེར་དངུལ་བཅུག་ཟེར་གོ་གི། ད་གསེར་དང་དངུལ་དང་བཅུག། གཤམ་དུ་ཨང་རྟགས་བརྒྱབ་ཟེར་གོ་གི། ད་སྒམ་གི་ནང་ན་དེ་འཕྲོ་ཚུགས་གི་གསེར་དང་དངུལ་དང་དེ་མོ་འདུག་གོ་ནི་རེད། དེ་གི་དེ་ གསེར་དར་དངུལ་དར་བརྫིས་ན་རྐུན་མ་ཡོང་སྤྱད་པོ་ཡིན་ན་ཐང་། བླ་བྲང་ཟིག་ཨ་ཁུ་ཟིག་ག་ཆུ་ཁོ་ཟིག་ཡོད་ནོ་དེ། ཁིར་ཀ་སྒམ་པོ་ཟིག་ཡོད་ནོ། ཁིར་ཀ་དོང་ཙེ་ཆོད་ནི་གཉིས་མི་མེད་ནི། དེ་ཁིར་ཀ་ད་ཧ་གི་དོང་ཙེ་བཙོག་འཇོག་ག་ནི། དོང་ཙེ་ཆོད་ནི་གཅིག་ཆོད་གཉིས་ཆོད་གསུམ་ཆོད་གཉིས་ཀྱི་ཆོག་ཚད་དེ་ནང་ཡིག་དང་ཡང་ཕྱིར་ར་ལོག་དང་ཆོད་གཅིག་ཆོད་གཉིས་བ་ཆོག་ཚད་ཧ་ར་ཡིག་དང་སྣང་བ་སོར་མོ་ལུས་ཏེ་ཆོད་ནི་བརྒྱ་བ་དང་རྐུན་མ་ཟིག་གི་ཉན་ད་ནུ། ཨའོ་འདི་ད་ཚོ་ཆོད་མི་ང་ཟོག་བསམ། ནུབ་མོ་ཡང་ནི་ཁིར་ཀ་བསད་བཏང་དེ་སྒམ་གི་ཁ་ཏུ་ཤི་དེ་དོང་ཙེ་ཆོད་གཉིས་མི་མེད་ཟེར། ད་དེ་མོ་དོང་ཙེ་སེ་དེ་ཅམ་པ་རེད། སྒྲོབ་ཏུ་གཏེར་མྱུར་ཅི་ཡིན་ཟེར་གོ་གི། དེ་གཤམ་དུ་ཨང་རྟགས་བརྒྱབ་ཟེར་གོ་གི། གཤམ་ཟེར་ནོ་འོག་ག་རེད། ཨང་གི་གི་རྟགས་བརྒྱབ་ཟེར། ཁོ་བོའི་གམ་དུ་གཏམ་བཤད་ཟེར་གོ་གི། གམ་དུ་ཟེར་གོ་ནོ་ངའི་མདུན་དུ་གཏམ་བཤད་ལྟ་བུ་ཟེར་གོ་གི། རབ་ཚ་ཅམ་ནི་ཆུ་ཡུར་དུ་ཆུ་དྲངས་ཟེར། ཆུ་ཡུར་ཟེར་གོ་ནོ་ཆུ་གི་འོབས་གི་མྱིང་རེད། ཆུའི་ཡུར་བ་ནང་ཆུ་དྲངས། པེ་ཅིན་མཁར་དུ་འཐུས་མི་མངགས། རི་བར་དུ་རི་དྭགས་སོང་། ཤར་དུ་འབྲས་ཞིང་བཏབ་ལྟ་བུ། དེ་རེད། ལམ་མཐའ་ཅན་རེད། ད་གཉིས་པ་ལས་སུ་བྱ་བ་ལམ་མཐའ་ཅན་རེད། ལམ་མཐའ་ཅན་ནི་སྐྱེད་ཚལ་དུ་ཤིང་བཙུགས་ཟེར། བཞུགས་གྲལ་དུ་གཏམ་བཤད་ཟེར། བཞུགས་གྲལ་ཟེར་གོ་ནོ་ཚོགས་འདུ་ཚོགས་སོང་ཚོགས་འདུ་མྱིང་རེད། དཔེར་འཇོག་རྒྱུ་ཟིག་གི་དེ་མཚམས་མཚམས་མ་དེ་སྡེ་བ་གཞུང་ད་བླ་བྲང་སོགས་ཡོད་ནི་རེད། མཚམས་མཚམས་མ་ད་དེ་དཔོན་པོ་ཆེ་བོ་དེ་ཚོ་ཚོགས་འདུ་རེ་ཚོགས་དགོས་ནི་རེད། དེ་ཇ་ཟིག་ཇ་རེ་དྲངས་ནས་ཚོགས་འདུ་རེ་ཚོགས་ནས་ད་དོན་དག་རེ་བོ་ན་བཤད་དགོས། དེ་ཡང་བཞུགས་གྲལ་ཟེར་དེ། བཞུགས་གྲལ་དུ་ཟེར་བོ་བཞུགས་གྲལ་ཟེར་ནི་དེ་དེང་སང་ཚོགས་འདུ་མིན་ད་བཞུགས་གྲལ་མི་ཟེར་གི། ད་ཚོགས་འདུ་མི་ཟེར་གི། ཁེ་ཧུའེ་ཟེར་གི། ཆོས་མི་ཆོས་ཡི་རྒྱ་སྐད་བཤད་ནས་རང་གི་བོད་སྐད་མི་ཤེས། ང་ཚོའི་ས་སོགས་རྒྱ་འབྲོག་པ་ཆོས་རྒྱ་སྐད་མི་ཤེས། དེ་ཕུ་ཟིག་གི་ལ་ལ་གི་ཁེ་ཧུའེ་ཟེར་རྒྱུ་མ་ཆོད་པ་ཁ་ཕྱུག་ཟེར་གོ་གི། ལ་ལ་གི་དེ་ཕུ་ཟིག་གི་ཁ་ཧྥེ་ཟེར་གོ་གི། དེ་དེ་ཟེར་རྒྱུ་ཁ་མ་བོད་སྐད་གི་ཧི་གི་འཐུས་མི་ཟིག་མི་བཤད་ལ་རྒྱ་སྐད་ཆུ་ཆུ་ཡིན་ནི་དེབ་ཇོ་ཟེར་གོ། དེབ་ཇོ། ད་དེ་ཟེར་དེ་ཧྭ་ཕེ་བོ་ཟེར་རྒྱུ་དེ་སོགས་ར་འཛིན་ཡིག་ཟིག་ནི་མི་བཤད་ལ་རང་གི་བོ་བཤད་ད་ཆུ་ཆུ་ཡིན་ནི། ཧྭ་ཅོ་ཟེར་གོ། དེ་དེ་མོ་ཡིན་ནི། རྒྱ་སྐད་བཤད་གོ་དེ་མོ་ཟིག་རེད། དེ་རང་གི་བོད་སྐད་བཤད་ན་ཆོག་ནི་རེད། དེ་པེ་ཅིན་མཁར་དུ་དེ་འདི་རེད། ཁོ་བོའི་གམ་དུ་གཏམ་བཤད། རབ་མཐའ་ཅན་ནི་ཆུ་ཡུར་དུ་ཆུ་དྲངས། པེ་ཅིན་མཁར་དུ་འཐུས་མི་མངགས། འཐུས་མི་ཟེར་རྒྱུ་དེ་དེ་བ་ཟེར་གོ་ད། རི་བར་དུ་རི་དྭགས་སོང་། ཤར་དུ་འབྲས་ཞིང་བཏབ་ལྟ་བུ། ལམ་མཐའ་ཅན་ནི་སྐྱེད་ཚལ་དུ་ཤིང་བཙུགས་ཟེར་གོ། སྐྱེད་ཚལ་ཁ་སང་བཤད་ནོ་རེད། དེ་ཨ་ཆུ་མྱི་གི་བཙུགས་ནོ་སྐྱེད་མོས་ཚལ་སྐྱིད་པོ་དེ་རེད་ས་བོ་དེ་མྱིང་སྐྱེད་ཚལ་ཟེར་བཏང་ནི་རེད། རང་བྱུང་གི་གྲུབ་ནོ་མྱིང་ནགས་ཚལ་ཟེར་བཏང་ནི་རེད། ད་གི་རང་བྱུང་གི་ནགས་གི་མྱིང་སྐྱེད་ཚལ་དུ་ཤིང་བཙུགས། བཞུགས་གྲལ་དུ་གཏམ་བཤད། གྲོང་དཀྱིལ་དུ་ལྟག་རྒྱབ། རབ་གསལ་དུ་གློག་སྒྲོན་སྦར་ལྟ་བུ། རབ་གསལ་ཁང་བའི་རབ་གསལ་རེད་དེ། དཀར་མེ་དཀར་ནོ་གློག་སྒྲོན་ཟེར་རྒྱུ། སྒྲོན་ཟེར་རྒྱུ་དེ་ས་འགའ་བཏགས་ག་ར་བཏགས་སྒྲ་ན་རོ་སྒྲོན་ཟེར་རྒྱུ་འདི་སྤྱིར་ན་དཀར་མེ་གི་མྱིང་། ཟླ་བ་ར་སྒྲོན་མེ་རེད། སྒྲོན་མ་ཟེར་གྱི་རེད། སྒྲོན་མ་མེ་མ་རེད། མ་མ་རེད། ཟླ་བ་ར་སྒྲོན་མ་ཟེར་གྱི་རེད། གློག་གི་འདི་ར་སྒྲོན་མ་ཟེར་གྱི་རེད། དཀར་སྐྱ་པོ། ནོར་བུའི་འོད་ལ་ར་སྒྲོན་མ་ཟེར་གྱི་རེད། དཀར་སྐྱ་པོ་ཐམས་ཅད་ལ་སྒྲོན་མ་ཟེར་གྱི་རེད། དེ་འཕྲོ་མར་གི་བཞུས་ནས། དེ་འཕྲོ་ཟིག་གི་མྱེ་གི་དེའི་དཀར་སྐྱ་མར་ཡིན་ན་ཆོག་གོ། མྱེ་གི་དཀར་སྐྱ་དཔལ་འབར་འདྲ་འདྲ་འདི་མོ་ལས་བཏང་ནས་སྒྲོན་མེ་ཟེར་གྱི་རེད། དེ་དཀར་སྐྱ་པོ་གི་མེ་ཟེར་བཏང་ནས་སྒྲོན་མེ་ཟེར། དེ་གི་གློག་སྒྲོན་ཟེར་བཏང་ན། རྒྱ་གི་ཏིང་ཟེར་གོ་ནོ་དེ་ར་ཧ་ཅང་ཐོ་ཐུག་གི་བོད་སྐད་ར་གཉིས་ཀ་དེ་མྱིང་འདོགས་སུ་འདྲ་གི། སྒྲོན་མ་ཟེར་གྱི་རེད། སྒྲོན་མེ་ཟེར་གྱི་མ་རེད། སྒྲོན་མ་ཟེར་གྱི་རེད། དཀར་སྐྱ་ཐམས་ཅད་ལ་སྒྲོན་མ་ཟེར་གྱི་རེད། དེ་རེད། གློག་སྒྲོན་འབར་ལྟ་བུ་དང་། ན་ཡིག་མཐའ་ངེས་མེད་དུ་འཇུག་པ་ནི། ད་དེ་གི་ནས་བཟུང་སྟེ་ད་འདི་སུ་རུ་དུ་ཆ་བོ་དེ་འཕྲོ་ཟིག་གི་མཐའ་ངེས་ཅན་ན་འཇུག་ནོ། ད་དྲག་གང་གི་དུ་མཐའ་ངེས་ཅན་ན་འཇུག་ནོ་དེ་རེད། ད་ན་ལ་གཉིས་ཀ་མཐའ་ངེས་མེད་ལ་འཇུག་ནོ་དེ་ཡང་དག་དང་ད་ལྟ་མི་དགོས་ནོ་གང་བཞག་བཏང་ན་ཆོག་ནོ་དཔེ་བརྗོད་འདི་རེད། ན་ཡིག་མཐའ་ངེས་མེད་དུ་འཇུག་པ་ནི། དབུས་ན་འགྲོ། མདོ་ཁམས་ན་ཇ་ཤིང་འཛུགས། ནམ་མཁའ་ན་གནམ་གྲུ་འཕུར། ས་གཞི་ན་འབྲས་འདེབས། སློབ་གྲྭ་ན་སློབ་སྦྱོང་བྱེད། ལག་ན་སྨྱུ་གུ་བཟུང་ཟེར། ཕལ་ཆེར་དུ་ཧུ་གི་གང་ན་ཡིན་ན་དུ་བཞག་བཏང་ན་བཞག་བཏང་ན་ཆོག་ནི་རེད། ཐོག་མ་གི་ཚ་བ་ན་བཞག་བཏང་ན་ཆོག་ནི་རེད། ད་ཨ་མདོ་བ་གི་ན་ཏག་ཏག་ཟེར་གི། ནང་ན་ཡོད་གི་གོ། ཁྱོད་གང་ན་འགྱོ་ནི་དུ་ཟེར་ན་ཏག་ཏག་རེད། ལྷ་ས་གི་མྱི་དེ་ནང་ལ་ཏག་ཏག་རེད། ད་ན་ལ་གཉིས་ཀ་མཐའ་མེད་གི་མཐའ་འཇུག་ནོ་དེ། ནང་ལ་འདུག་ནང་ལ་འགྲོ་གི་ཡིན། ད་ཕྱི་ལོགས་ལ་འགྲོ་གི་ཡིན། ཁྲོམ་ལ་འགྲོ་གི་ཡིན། དེ་ཟིག་ལས་ལ་ཏག་ཏག་འཇོག་གོ་ཁིར་ཆོ། དེ་མྱི་གི་སོང་། འབྲོག་ན་འཚོ་སྐྱོང་བྱེད། ཐབ་ན་མེ་བཏང་། ཕྱི་རོལ་ན་གྲ་སྒྲིག་བྱས། ནང་ན་ཡི་གེ་འབྲི།